ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ང་ཚོ་སྐབས་སུ་བབས་པའི་ཨ་ནི་སློབ་ཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ་ད་བདེན་པ་བཞི། ད་བདེན་པ་བཞི་གི་ནང་ནས་ང་ཚོ་ག་རེ་རེད་ཟེར་དུས་གཙོ་བོ་དེ་ད་སྡུག་བསྔལ་བདེན་པའི་སྐོར་ལ་འགྲོ་གི་ཡོད་རེད། ཡིན་ན་ཡང་ཡང་ང་ཚོ་བདེན་པ་བཞི་གི་པར་རིས་པར་རིས་ཚིགས་བཅད་ཚིགས་བཅད་དེ་ནས་གཞུང་གི་ནང་ནས་ཚུར་ལེན་ནས་རྣམ་པ་ཚོ་ལ་བདེན་པ་བཞི་སྤྱི་ཡི་གནས་སྟངས་ཟེར་ན་འགྲིག་གི་འདུག་སྤྱི་ཡི་ངོ་སྤྲོད་དེ་ཚོ་བྱེད་ཀྱི་ཡོད་རེད། དེ་ནས་ད་ཁ་སང་ང་ཚོ་འདི་ཅིག་ཞུ་ཡ་ཅིག་འདི་ནང་ལ་ད་ཁ་སང་ང་ཚོ་པར་བཞག་ཡོད་ས་དེ་ནང་ནས་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་ཚོ་ལྷག་འདུག་དེ་མ་ཅིག་ཞུ་བཞག་ཡིན། ད་ཁ་སང་ང་ཚོ་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ད་ནད་ལྟ་བུ་དང་ནད་ཀྱི་གཞི་ཀུན་འབྱུང་དང་ནད་མེད་པ་དེ་འགོག་བདེན་དང་སྨན་ནང་བཞིན་དུ་ལམ་གྱི་བདེན་པ་རེད་ཟེར་ནས་བདེན་པ་བཞི་སྤྱིའི་ངོ་སྤྲོད་ཅིག་ད་དེའི་འོག་ཏུ་ལ་ཡང་ན་ཟེར། བུ་ལོན་དང་ཟེར་དེ་ཧ་གོ་གི་རེད་བ། ང་ཚོ་སོ་སོ་བུ་ལོན་ཆགས་སོང་ན་ཧ་ཅང་གི་དཀའ་ངལ་རེད་བ། རེད་བ། འོ། ཁོ་བུ་ལོན་ཆགས་སོང་དུས་སྒང་ལ་མི་དེ་ལ་རང་བཞིན་གྱི་དཀའ་ངལ་ཅིག་སླེབས་ཀྱི་རེད། འོ་དེ་བུ་ལོན་ཆགས་པ་ནང་བཞིན་དུ་ག་རེ་རེད་ཟེར་ན། སྡུག་བསྔལ་བདེན་པ་དེ་རེད། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དེ་རེད། འོ་ན་ད་བུ་ལོན་ཆགས་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་རེད་ཟེར། དེའི་འོག་དེ་ལ་གཉིས་པ་དེ་ལ་ཡང་དབུལ་བ་ལབ་གི་འདུག་ག་རེ་རེད་ཟེར། ཁོ་དཔལ་འབྱོར་སྐྱོ་པོ་ཆགས། དཔལ་འབྱོར་མེད་ནས་སྒོར་མོ་མེད་ནས་ཁོ་བུ་ལོན་བྱེད་དགོས་ཡོང་གི་ཡོད་རེད་མ་གཏོགས། ཨ་ནི་ད་ག་ཚད་ཅིག་ག་རེ་ཟེར་སོ་སོ་ལ་སྒོར་མོ་ཡོད་བཞིན་དུ་ད་ཅིག་སྐྱིད་པོ་རྒྱག་པ་བྱས་དེ་ནས་དེ་ནས་ཅིག་ཁྱད་མཚར་དེ་རིང་སང་ཉིན་ཆབ་སྲིད་ཀྱི་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་ས་རེད་མ་གཏོགས་གཞན་དག་བུ་ལོན་བྱེད་གི་མ་རེད་པ་སུ་གང་གི། འོ། ཁོ་བུ་ལོན་བྱེད་དགོས་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར་དུས། ཁོ་ལ་མེད་ནས་བུ་ལོན་བྱེད་ཀྱི་རེད། ད་ལས་སླ་བོ་བྱས་ན་མེད་ནས་བུ་ལོན་བྱེད་ཀྱི་ཡོང་གི་ཡོད་རེད་ལབ་པ་ཡ་དེ་རེད། དབུལ་བ་ཟེར་དུས་སྒང་ང་ཚོ་ལོངས་སྤྱོད་ཀྱི་དབུལ་བ་ཟེར་དུས་དབུལ་ཕོངས་ཟེར་དུས་སྒང་ལ་ཁ་ལག་དང་ཅིག་དཔལ་འབྱོར་ལ་སོགས་པ་མེད་པ་མེད་མཁན་དེ་ལ་ཡ་དབུལ་པོ་ཟེར་གྱི་འདུག་དབུལ་བ་ཟེར། འོ་དེ། ཁོ་བུ་ལོན་ཆགས་ཡ་དེ་ག་རེ་རྐྱེན་ལ་བརྟེན་ནས་ཡོང་གི་རེད་ཟེར་དུས་སྒང་ཁོ་དེ་དང་དེ་མེད་པའི་རྐྱེན་ལ་བརྟེན་ནས་བུ་ལོན་གཡར་གི་ཡོང་གི་ཡོད་རེད། འོ་དེ་ནང་བཞིན་བུ་ལོན་ལྟ་བུ་དེ་སྡུག་བསྔལ་བདེན་པ་ཆགས་ཡོད་རེད། བུ་ལོན་བྱེད་དགོས་ཡག་གི་རྒྱུ་རྐྱེན་དེ་ག་རེ་ཟེར་ན་ཁོ་དབུལ་བ་དེ་ཁོ་དེ་དང་དེ་མེད་པའི་ཆ་ནས་སོ་སོ་བུ་ལོན་བྱེད་གི་ཡོང་གི་ཡོད་རེད། འོ་དེ་ག་རེ་ཟེར་ཀུན་འབྱུང་བདེན་པ་དེ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། ཨ་ནི་བུ་ལོན་གྱི་རྒྱུ་དེ་ག་རེ་ཟེར་ན་དབུལ་བ་དེ་རེད། འོ་ད་དེ་དེ་གཉིས་ཕར་དཔེ་དོན་སྦྱར་དགོས་རེད། ད་དེའི་འོག་ཏུ་ལ་བུ་ལོན་སྦྱངས་པ་ཟེར་གྱི་འདུག་བུ་ལོན་སྦྱངས་པ། གསུམ་པ་དེ་བུ་ལོན་སྦྱངས་པ་ཟེར། བུ་ལོན་སྦྱངས་པ་ཟེར་དེ་ག་རེ་ལབ་དགོས་རེད། སོ་སོ་ལ་བུ་ལོན་མི་གཞན་དག་ལ་ཅིག་བུ་ལོན་ཆེན་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཕྱིས་སུ་སོ་སོ་གི་བུ་ལོན་ཚང་མ་དེ་ཁོ་ལ་ཕར་སྤྲད་ཐུབ་སོང་པ་ཡིན་ན། ད་སོ་སོ་དཔེ་མི་སྲིད་བློ་བདེ་པོ་ཡོད་རེད་པ། ང་ཚོ་བོད་པའི་གཏམ་དཔེ་ཡོད་རེད་པ། བུ་ལོན་མེད་ན་ཕྱུག་པོ་ཡིན་ཟེར་དེ། དེ་དངོས་གནས་རེད་དེ། སོ་སོ་བུ་ལོན་ཡོད་པ་ཡིན་ན་སེམས་ལ་རང་བཞིན་གྱི་དཀའ་ངལ་ཅིག་སླེབས་བསྡད་ཀྱི་རེད་བ། ད་བུ་ལོན་དེ་ཚང་མ་དེ་སོ་སོ་ཕར་མི་ལ་ཕར་སྤྲད་ཐུབ་སོང་པ་ཡིན་ན་དེ་ནས་བཟུང་སྟེ་སོ་སོ་གི་སེམས་པ་དེ་དཔེ་སྐྱིད་པོ་ཡོད་རེད་བ། བུ་ལོན་སྦྱངས་པ་ལྟ་བུ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་འགོག་བདེན་དེ་རེད། བུ་ལོན་སྦྱངས་པ་ཟེར་ན་སོ་སོ་སྔོན་ལ་བུ་ལོན་ཆེན་པོ་ཅིག་དགོས། དེ་ནས་ཕྱིས་སུ་སོ་སོ་གི་དེ་ཐབས་ཤེས་བྱས་ནས་མི་གཞན་དག་ལ་བུ་ལོན་དེ་ཚང་མ་དེ་ཡོངས་སུ་རྫོགས་པ་དེ་ཕར་ཨ་ནི་སྤྲོད་ཐུབ་སོང་པ་ཡིན་ན། བུ་ལོན་སྦྱངས་པ་ཟེར་དེ་རེད། འོ་དེ་འགོག་བདེན། བུ་ལོན་སྦྱངས་སོང་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཡོང་གི་རེད་བ། འོ་དེ་ནང་བཞིན་གྱི་ད་གི་སྡུག་བསྔལ་དང་ཀུན་འབྱུང་གཉིས་ཀ་དེ་མེད་པ་ཆགས་སོང་པ་ཡིན་ན། སོ་སོ་རང་བཞིན་གྱི་སྐྱིད་པོ་ཡོད་རེད་བ། ཡིན་ཏེ། ད་འོ་ན་སོ་སོ་བུ་ལོན་སྤྲད་ཐུབ་ཡ་དེ་ག་རེ་གི་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ན། གཏེར་ལྟ་བུ་ཡིན་པས། བདེན་པ་བཞི་གོ་ཟེར་གྱི་འདུག་གཏེར་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་དེའི་ནང་ལ་ཡ་ཅ་ལག་འདྲ་བོ་དང་དེ་འདྲ་ཅིག་མང་པོ་ཅིག་ང་ཚོ་གཏེར་ཁ་སྔོག་འདོན་བྱེད་ཀྱི་འདུག་ཟེར་གྱི་འདུག་དེ་རིང་སང་ཉིན་རྒྱ་མིའི་མུ་གེ་ནས་ཡ་དེ་ནས་དེ་ག་རེ་ཟ་མེ་འཁོར་གྱི་ལམ་ཁ་དེ་ཚོ་ལེན་ནས་བོད་ཀྱི་དེ་ནས་ས་གི་ནང་ལོགས་ལ་ཅིག་གཏེར་ཡོད་ཚད་ཚང་མ་དེ་ཁོ་ཚོ་སྔོག་ནས་ཁ་ཡི་དངོས་སུ་ཡར་ཡ་དེ་ཞེ་པོ་ཡར་རྒྱས་བཏང་གི་ཡོད་ཟེར། ལྕགས་ལམ་སོགས། ཨ་ནི་ཁོ་ཡ་དེ་དེ་དཔེ་ས་ཆ་གི་ནང་ནས་དཔེ་གཏེར་ཁ་དེ་ཚོ་ཚང་མ་སྔོག་ནས་འཁྱེར་འགྲོ། ལྕགས་ཀྱི་གཏེར། གསེར་གྱི་གཏེར། ད་འདྲ་མི་འདྲ་གི་གཏེར་ཁ་དེ་ཚོ་འཁྱེར་འགྲོ། གཏེར་ཟེར་དུས་སྒང་ལ་འོ་དེ། དེ་ནང་བཞིན་གྱི་བུ་ལོན་སྦྱང་ཐུབ་ཡ་དེ་དོན་དག་ག་རེ་ཟེར། སོ་སོ་ལ་སྒོར་མོ་ཡོད་པ་ད་ཨ་ལས་གོ་བདེ་བོ་བྱས་པ་ཡིན་ན། སོ་སོ་ཚོང་བརྒྱབ་ནས་སྒོར་མོ་མང་པོ་ཅིག་རག་པ་ཡིན་ན་སྒོར་མོ་མང་པོ་རག་པ་དེ་ལ་བརྟེན་ནས་སོ་སོ་གི་བུ་ལོན་སེལ་ཐུབ་ཀྱི་ཡོད་རེད་བ། འོ་དེ་གཏེར་ལྟ་བུ་ཟེར་དུས་དེ་འདྲ་ཅིག་ལ་བསམ་བློ་བཏང་ན་འགྲིག་སོ་སོ་ཅིག་གཏེར་ལ་སོགས་པ་དང་ད་སོ་སོ་སྒོར་མོ་རག་སོང་པ་ཡིན་ན་དེ་ནི་བུ་ལོན་དེ་སྤྲད་ཐུབ་ཀྱི་ཡོད་རེད་བ། འོ་དེ་གཏེར་ནང་བཞིན་དུ་ག་རེ་རེད་ཟེར་དུས་སྒང་ལ་ལམ་གྱི་བདེན་པ། བདེན་པ་བཞི་པ་ལམ་གྱི་བདེན་པ་གི་དཔེ་དུ་བཞག་གི་ཡོད་རེད། འོ་ད་ཡང་འདི་འདྲའི་གི་སྤྱི་བཏང་གི་ཆ་ནས་བདེན་པ་བཞི་གི་ངོ་སྤྲོད་ཅིག་བྱས་ན་རྣམ་པ་ཚོ་ལ་ཡང་ཅི་ལྟས་ཟེར་གོ་བདེ་བོ་ཆགས་ཀྱི་ཡོད་ན་ཟེར། རེད་སོང་། ད་འགྲིག་སོང་ར། འདི་དཔེ་བཞི་དེ་ག་རེ་ཟེར་ན་བུ་ལོན། དབུལ་བ། བུ་ལོན་སྦྱངས་པ། གཏེར་ལྟ་བུ་ཡིན་པས་བདེན་པ་བཞིའོ་ཅེས་གསུངས་སོ་ཟེར་དུས་སྒང་ལ། དེ་ག་རེ་དང་པོ་དེ་བུ་ལོན་ཟེར་ན་ག་རེ་ལབ་དགོས་ཟེར་ན་སྡུག་བསྔལ་བདེན་པ་གི་དཔེ་རེད། སྡུག་བསྔལ་ཡོད་པ་ཡིན་ན་ང་ཚོ་དཀའ་ངལ་མ་གཏོགས་ཡོད་མ་རེད། བུ་ལོན་ཡོད་ན་དཀའ་ངལ་མ་གཏོགས་ཡོད་མ་རེད་བ། འོ་དེ། ད་བུ་ལོན་ཆགས་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ཁོ་དེ་དང་དེ་མེད་པའི་ཆ་ནས་སོ་སོ་བུ་ལོན་ཆགས་ཀྱི་ཡོང་གི་ཡོད་རེད། ད་བུ་ལོན་དེ་ཕར་སྤྲད་ཐུབ་སོང་པ་ཡིན་ན། བུ་ལོན་སྦྱངས་པ་དེ་བུ་ལོན་དེ་སོ་སོ་གི་ཏག་ཏག་གསབ་ཐུབ་སོང་པ་ཡིན་ན། ད་སོ་སོ་ལ་དཔེ་སེམས་པ་དེ་ལ་ཡ་དཔེ་བདེ་སྐྱིད་ཞེ་པོ་ཞིག་ཡོང་གི་རེད་བ། འོ་དེ་ནང་བཞིན་དུ་འགོག་བདེན་བྱེད། ད་གཏེར་ཟེར་དུས་སྒང་ལ་བུ་ལོན་འཇལ་ཐུབ་པ་ལ་ག་རེ་རེད། སོ་སོ་ལ་སྒོར་མོ་དང་དེ་ཚོ་མང་པོ་ཞིག་དགོས་ཀྱི་རེད་མ་གཏོགས་བུ་ལོན་དེ་སྤྲད་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་སྒང་ལ་ཁོ་གཏེར་ཁ་ནང་བཞིན་དུ་ག་རེ་རེད་ཟེར་དུས་སྒང་ལ་ལམ་གྱི་བདེན་པ་དེ་རེད། འོ་ད་བདེན་པ་བཞི་གི་སྤྱིའི་ངོ་སྤྲོད་དེ་འོ་དེ་འདྲའི་ཅིག་ཁ་སང་གི་འཕྲོ་དེ་དེ་འདྲའི་ཅིག་བྱེད། ད་དེ་ནི་ང་ཚོ་སྐབས་སུ་བབ་པ་ད་བདེན་པ་སྡུག་བསྔལ་བདེན་པའི་གི་ག་རེ་རེད་ཟེར་དུས་སྒང་ལ། ཁོ་སྡུག་བསྔལ་བདེན་པའི་གི་དབྱེ་བ་དེ་ད་ང་ཚོ་བསྡུས་བསྡུས་ཅིག་དེ་འདྲ་ཅིག་བྱེད། བདེན་བཞི་སྤྱིའི་ངོ་སྤྲོད་དེ་པར་རིས་པར་རིས་བྱེད་བྱེད། ད་ཁྱད་པར་དུ་ག་རེ་རེད་ཟེར་དུས་སྒང་ལ། ད་བདེན་པ་བཞི་གི་རྣམ་པ་16་ཟེར་ཡ་ཅིག་ཡོང་གི་ཡོད་རེད། རྣམ་པ་16་ཟེར་ཡ་ཅིག་བདེན་པ་བཞི་གི་རྣམ་པ་16་དེ་ཁ་སང་སྔ་མ་ངས་ཁྱེད་རང་ཚོ་ལ་ཡ་དེ་ནས་ང་ཚོ་དེ་ཁོ་སྡེ་ཚན་སྡེ་ཚན་སྡེ་ཚན་བཟོས་ནས་བདེན་པ་བཞི་ཀ་གི་རྣམ་པ་16་དེ་ཁྱེད་རང་ཚོ་ཐ་སྙད་དུ་ཚང་མ་དེ་སྦྱངས་ཚར་རེད། ད་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་ཚང་མ་སྦྱངས་ཚར་རེད། དཔེར་ན་སྡུག་བསྔལ་བདེན་པ་ལ་ཡིན་པ་ཡིན་ན་རྣམ་པ་བཞི་ག་རེ་རེད་ཟེར་ཏེ། སྡུག་བསྔལ་བདེན་པའི་རྣམ་པ་ལ་བཞི། མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ཟེར་ཚང་མ་དེ་སྦྱངས་ཚར་འདུག་ཨ། ད་དེ་བདེན་པ་བཞི་ལ་བཞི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 ་དེ་བཞི་བཞི་16་ཡོད་རེད། ད་དེ་16་གི་ནང་ནས་16་དེ་ཡོང་དགོས་ཡ། ད་འདི་བདེན་པ་བཞི་གི་རྣམ་པ་དེ་ལ་དེ་འདྲ་གི་16་ཡོང་དགོས་ཡ། བདེན་བཞི་མི་རྟག་སོགས་16་གསུང་དགོས་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་དགོས་ཡ་དེ་ག་རེ། དེ་ཅིག་ད་ག་ཚོད་ཅིག་མཁས་ཉམས་སྟོན་པའི་ཆེད་དུ་དང་ཅིག་དེ་འདྲ་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད། འོ་ན་ག་རེ་རེད། ང་རང་ཚོ་རང་རང་སོ་སོ་གི་རྒྱུད་ལ་ཡ་ལོག་རྟོག་ལོག་རྟོག་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད། འོ་ལོག་རྟོག་འདྲ་མི་འདྲ་གི་དེ་ཚོ་ཕར་སྤངས་པའི་ཆེད་དུ། དེ་ཚོ་མེད་པ་བཟོ་བའི་ཆེད་དུ་རྣམ་པ་16་དུ་གསུངས་པ་རེད། འོ་དེ། ད་ད་ལྟ་ཁྱེད་རང་ཚོ་ལ་ཡི་གེ་ཅིག་ཕུལ་འདུག་དེའི་ནང་ལ་ག་རེ་འདུག་ཟེར་འདི། བདེན་པ་བཞི་ཡི་རྣམ་པ་ལ་ལོག་པར་ཞུགས་པའི་ལོག་ཞུགས་16། ད་ལོག་ཞུགས་16་དེ་འོག་ལ་མར་རེ་རེ་ཡོང་གི་རེད། རྣམ་པ་16་དེ་ཁྱེད་རང་ཚོ་ལ་འདི་ག་རེ་ཟེར། རྩིས་སྤྲད་ཚར་རེད། རྣམ་པ་ལ་དཔེར་ན་མི་རྟག་དོན་ལ་མི་རྟག་པ་ཡིན་པ་གང་ཞིག་ལ་དེ་རྟག་པར་འཛིན་པ་ཡིན་ན་ལོག་པར་ཞུགས་པ་ཟེར་གི་རེད། འོ་ལོག་པར་ཞུགས་པ། ལོག་ཞུགས་16་དང་། དེ་དག་གི་གཉེན་པོར་རྣམ་པ་16་གསུངས་ཚུལ་ཟེར། འོ་དེ་དག་གི་གཉེན་པོ་ལ་ཡང་རྣམ་པ་16་གསུངས་རེད། རྣམ་པ་16་དེ་ཁྱེད་རང་ཚོ་བཟོས་ཚར་རེད། ད་དེ་དག་ལོག་ཞུགས་16། དོན་དག་ལོག་ཞུགས་ཟེར་ན་ང་ཚོ་གོ་བདེ་བོ་འདྲ་བོ་བྱས་པ་ཡིན་ན་ག་རེ་རེད་ཟེར་དུས་སོ་སོ་ནོར་འཁྲུལ་ཤོར་ཡ། ནོར་བ་དང་ཅིག་སོ་སོ་དེ་མ་ཡིན་དེ་ཏག་ཏག་ཅིག་ཡིན་རེད་མེད་པ་ཡིན་ན་ཅིག་ཏག་ཏག་ཅིག་མ་ཡིན་པ་ལ་ཏག་ཏག་ཅིག་རེད་ཡོད་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་ང་ཚོ་བསམ་བློ་མང་པོ་ཅིག་ཡོད་རེད་བ། ང་ཚོ་ཉི་མ་རེ་རེ་གི་འཚོ་བའི་ནང་ལོགས་ལ་ག་རེ་ཡོང་དགོས་རེད་ཟེར་དུས། སོ་སོ་གི་དོན་ལ་ནོར་འཁྲུལ་ཤོར་ཡོད་པ་གང་ཞིག་ལ་སོ་སོ་གི་དེ་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ཧ་མ་གོ་བ་བྱས་ནས་ཨ་ནི་སོ་སོ་དེ་ཡིན་ཤག་བྱས་ནས། འོ་དེ་འདྲ་བྱེད་པ་དེ་ལ་ཡང་ཁོ་དོན་དག་ག་རེ་རེད་ཟེར་དུས་སྒང་ལ་ལོག་ཞུགས་ཟེར་ཡ་དེ་དོན་དག་དེ་རེད་ད། དོན་དངོས་པོ་གནས་སྟངས་ལ་དེ་མ་ཡིན་པ་ཡིན་ན་སོ་སོ་གི་དེ་ཡིན་ཤག་བྱས་ནས། དཔེར་ན་ང་ཚོ་ཅིག་ག་རེ་བྱ་བ་ག་རེ་ཅིག་བྱེད་པ་ཡིན་ན་ཡང་སོ་སོ་ནོར་ནས་བྱ་བ་མང་པོ་བྱེད་ཀྱི་འདུག་ཨ། འོ་དེ་ཁོ་དངོས་ཡོད་གནས་སྟངས་དང་མ་མཐུན་པའི་ཆ་ནས་ནོར་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ཡིན། ད་དེ་འདྲ་ཅིག་ཨ་ལས་དོན་དང་པོ་སྔོན་ལ་ཡང་ང་གཉིས་འདི་ལ་ཡང་། རྣམ་པ་ཚོ་ལ་ཡང་ཅིག་ཏོག་ཙམ་གོ་བདེ་པོ་ཡོང་བའི་ཆེད་དུ། ཨ་ནི་ད་ལྟ་དེ་ལས་བྱེད་དང་ང་གཉིས་འོ་དེ་འདྲ་ཅིག་ལྟད་མོ་ཐུང་ཐུང་ཅིག་རྣམ་པ་ཚོ་ལ་བཟོ་ཡོད། དེ་དང་པོ་ཁྱེད་རང་ཚོ་ལ་ཅིག་གཏོང་གི་ཡིན། འོ་ཡ་ད། འདི་ནས་བྱས་ནས་ཁོ་ཡི་གེ་དེ་རྒྱབ་བསྡད་ཀྱི་འདུག་ཨ། ད་ཡི་གེ་དེ་ཁོ་རྒྱབ་ཀྱི་ཡོད་རེད། གློག་ཀླད་ནང་ལ་ཡང་ཡི་གེ་དེ་བྲིས་ཡོད་རེད་དེ། ད་ཡི་གེ་བྲིས་དུས་སྒང་ལ་ཡང་སོ་སོ་གི་ཅིག་གཟབ་ཅིག་ཕར་ཕྱོགས་ལ་ཡི་གེ་བྲིས་ནས་དེ་ནས་དེ་ཅིག་ག་རེ་ཟེར་ཡང་ཡི་གེ་བྲིས་སྟངས་ལ་ནོར་ཡ་འདྲ་བོ་དང་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། འོ་ཡི་གེ་ནོར་འཁྲུལ་འདྲ་བོ་དེ་འདྲ་མང་པོ་ཡོང་གི་རེད་བ། འདི། ད་ཁོ་རང་གི་ཡི་གེ་འགྲིག་ཡོད་བསམ་ནས་དེ་པར་ལོག་བརྒྱབ། ལའོ། ཡ་འདི་ནོར་བཅོས་ཅིག་རྒྱག་རོགས་བྱེད་ད་གི་ལ། ཨོ་ད་དེ་ཡང་ ཁྱེད་རང་བྲིས་ཡིན་པས། ལགས་སོ། ཨ་ལས། ད་དེ་ནོར་འདུག་ཨ། དེ་ལ་ཡ་དེ་ནི་ཡང་དེ་ནོར་འདུག་དེ་ནོར་འདུག་དེ་ཚོ་དེ་ལ་ཡ་ཅིག་གི་ཆེ་འདུག་ཨ་ད། ཨ་ལས་དེ། ཨོ་འདི་ཚོ་ཨོ་ནོར་འདུག་ད་ཁྱེད་རང་ཏོག་ཙམ་བསམ་བློ་ཏོག་ཙམ་གཟབ་གཟབ་བཏང་ནས་འདི་ཚོ་དེ་ནོར་བཅོས་བྱས་ཤོག་ད་ཁོ་ནོར་བ་ཡིན་པ་ཧ་གོ་ཚར་དུས་སྒང་ལ་ཁོ་དེ་ནོར་བཅོས་དེ་ཡ་ཡག་པོ་ཡོང་གི་རེད། དེ་ནས་ཡག་པོ་ཆགས་ས་རེད། ཡ་ཡ་ལགས་སོ་རྒན་ལགས། ཐུགས་རྗེ་གནང་རྒན་ལགས། ལགས་སོ། ཨོ་ཡ་ད། ད་གིན་ནོར་ཡོད་པ་དེ་ཧ་གོ་བའི་ཐོག་ནས་ད་ཡང་བསྐྱར་ད་གཟབ་གཟབ་བྱས་ནས་སོ་སོ་དེ་ནང་ལ་ཡ་གློག་ཀླད་ནང་ལ་ཡ་དེ་ཡ་ཡི་གེ་དེ་ཡང་རྒྱག་འོང་དུས་སྒང་ལ་ད་དཔེ་ཁོ་ཏག་ཏག་ཅིག་བྲིས་ཐུབ་ཡ་ཅིག་དང་པོ་ནོར་འཁྲུལ་སྔོན་ལ་སུ་ལ་ཡིན་ན་ང་ཚོ་སུ་དང་སུ་ཡིན་ན་ནོར་འཁྲུལ་དེ་སྔོན་ལ་ཡོང་དགོས་རེད་བ། ནོར་འཁྲུལ་དེ་ཡོང་ཚར་དུས་སྒང་ལ་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ངོས་འཛིན་བྱས་པའི་ཐོག་ནས་ད་སོ་སོ་གི་ཕྱིས་སུ་གཟབ་གཟབ་བྱས་ནས་ཁོ་དེ་ནང་ལ་ཡ་པར་རྒྱག་འོང་དུས་སྒང་ལ་དེ་ཡི་གེ་དེ་རྒྱག་འོང་དུས་སྒང་ལ་དེ་ནི་ཁོ་ཏག་ཏག་ཅིག་ཡོང་ཐུབ་ཡ་ཅིག་འདུག་ད་ལྟ་གི་དེ་ག་རང་ཁྱེད་རང་ཚོ་ལ་གསལ་སྟོན་འགྲོ་གི་ག་རེ་བྱེད་དགོས་རེད་ཟེར། འདི་སྐབས་ལ་ལོག་གཞིག་ཟེར་ཡ་ཅིག་དེ་ལོག་གཞིག་ཟེར་དེ་ལམ་སང་ལམ་སང་ཁྱེད་རང་ཚོ་སེམས་ལ་ཡ་དེ་ཅིག་ཏག་ཏག་འགྲོ་ཅིག་ངེས་མ་ཐུབ་པ་ཡིན་ན་ཤེས་མ་ཐུབ་པ་ཡིན་ན། ད་ལྟ་དེ་གི་ལྟད་མོ་དེ་ནང་ནས་ག་རེ་བསྟན་གི་འདུག་ཟེར་དེ་དང་པོ་ཁོ་ཡི་གེ་འདི་འདྲའི་རྒྱབ་གི་འདུག་ཡི་གེ་རྒྱབ་དེ་སྒང་ལ་ཡི་གེ་ནང་ལོགས་ལ་ནོར་འཁྲུལ་མང་པོ་ཅིག་སླེབས་གི་འདུག་ད་ལྟ་ལོག་གཞིག་ཟེར་ཡ་དེ་དོན་དག་ང་ཚོ་ནོར་འཁྲུལ་བྱུང་ཡ་དེ། སོ་སོ་བསམ་བློ་གི་སྒང་ནས་ལས་ཀ་གི་ཐོག་ནས་ནོར་འཁྲུལ་ཡོང་ཡ་ཡོད་རེད། བསམ་བློ་གི་སྒང་ནས་ནོར་འཁྲུལ་ཡོང་ཡ་ཡོད་རེད། སྐད་ཆ་བཤད་སྟངས་ཀྱི་ཐོག་ནས་ནོར་འཁྲུལ་ཡོང་ཡ་ཡོད་རེད། ད་ལྟ་ང་གཉིས་ཡི་གེ་རྒྱབ་སྟངས་ཀྱི་ཐོག་ནས་དེ་ནོར་འཁྲུལ་དང་པོ་ནོར་འཁྲུལ་བྱུང་སོང་ཨ་ཟེར་ཡ་དེ། དང་པོ་ནོར་འཁྲུལ་བྱུང་ནས་ད་ཐ་མ་དེ་ལ་ཡ་ཅིག་ནོར་འཁྲུལ་འགྲོ་དེ་འདྲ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 ་འདུག་ཟེར་ནས་ནོར་བཅོས་བྱས་ནས་ནོར་བཅོས་བྱས་འོང་དུས་སྒང་ལ་ཁོ་རང་ནོར་འཁྲུལ་ཡིན་པ་དེ་ཧ་གོ། ཧ་གོ་བའི་ཐོག་ནས་ཕྱིས་སུ་ད་དེ་ནོར་འཁྲུལ་དེ་ཡོ་བསྲང་བྱས་འོང་དུས་སྒང་ལ་ཁོ་ཏག་ཏག་ཅིག་བྱུང་ཡ་འདུག་ཨ་ཟེར། དེ་ང་གཉིས་དཔེ་རེད། དཔེ་དེ་ནང་བཞིན། ད་ལྟ་རྣམ་པ་16་གི་ལོག་གཞིག་ཟེར་དུས་སྒང་ལ་ལོག་གཞིག་དེ་བསམ་བློ་གི་ནོར་འཁྲུལ་ཅིག་རེད། བསམ་བློ་གི་ཁོ་ཕར་ཕྱོགས་དེ་ཁོ་མ་ཡིན་པ་ལ་ཡིན་པ་འདྲ་བོ་ཅིག་བལྟས་ནས་ཁོ་རང་ཏག་ཏག་འདྲ་བོ་ཅིག་དཔེར་ན་ད་གི་དཔེར་ན་ང་ཚོ་ཕུང་པོ་དེ་མི་རྟག་པ་ཡིན། དོན་ལ་མི་རྟག་པ་ཡིན་པ་གང་ཞིག་ཁོ་རྟག་པ་ཡིན་པ་བསམ་བློ་བཏང་འོང་དུས་སྒང་ལ་དེ་ནོར་འགྲོ་གི་རེད་དེ། ད་གི་ཡི་གེ་མང་པོ་ཞིག་ནོར་ཡོད་པ་གང་ཞིག་ལ་ཡི་གེ་དེ་ཏག་ཏག་འགྲིག་ཡོད་བསམ་པ་འདྲ་བོ་དེ་འདྲ་བྱེད་ཡ་དེ་ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་དེ་ནོར་བ་རེད་བ། འོ་དེ་ནང་བཞིན་གྱི་མི་རྟག་པ་དོན་ལ་མི་རྟག་པ་ཡིན་པ་གང་ཞིག་ལ་ཁོ་རྟག་པ་རེད་བསམ་ནས་སོ་སོ་གི་བསམ་བློ་བཏང་བསྡད་པ་ཡིན་ན་དེ་བསམ་བློ་དེ་ནོར་གི་ཡོད་རེད་བ། འོ་དེ་རེད། ད་དེ་འདྲ་གི་བསམ་བློ་དེ་ནོར་གི་ཡོད་དུས་སྒང་ལ་དེ་ནོར་འཁྲུལ་ཡིན་པ་དེ་ཡང་ན་སོ་སོ་གི་བསམ་བློ་བཏང་བའི་ཐོག་ནས་ནོར་བཅོས་བྱེད་དགོས་རེད། ད་སོ་སོ་གི་ག་རེ་ཟེར་ཉི་མའི་བསམ་བློ་བཏང་བའི་ཐོག་ནས་ནོར་བཅོས་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཡང་ཁོ་སོ་སོ་གི་ཅིག་དགེ་རྒན་ལ་སོགས་པ་དེ་འདྲ་ལ་བརྟེན་ནས་ད་སློབ་སྦྱོང་གི་ཐོག་ནས་ད་དེ་ནོར་འཁྲུལ་ཡིན་པ་དེ་ངོས་འཛིན་བྱེད། ད་ནོར་འཁྲུལ་ཡིན་པ་ངོས་འཛིན་བྱེད་ཐུབ་ཚར་སོང་ན་ནོར་འཁྲུལ་དེ་ཨ་ལས་དེ་ནོར་འཁྲུལ་རེད་ཟེར་ནས་བཞག་བཞག་པ་ཙམ་གྱིས་ཕན་གི་མ་རེད། ད་གིན་ཁོ་ག་རེ་རེད་ཟེར་དུས་སྒང་ཡི་གེ་དེ་ནོར་བཅོས་བྱས་ནས་ནོར་བཅོས་བྱས་ནས་ད་ག་རང་བཞག་མ་སོང་བ། ཁོ་ནོར་བཅོས་ཟེར་འདི་ནི་ནོར་འདུག་ཟེར་ཏེ་ལགས་སོ་ཟེར་ནས་བཞག་མ་སོང་བ། ག་རེ་བྱས་ཟེར་དུས་སྒང་ཕར་འཁྱེར་འགྲོ་ཡང་བསྐྱར་མགོ་ནས་ཡང་བསྐྱར་རྒྱག་འོང་དུས་སྒང་ལ་ཁོ་ཏག་ཏག་བྱས་ནས་ཡི་གེ་དེ་རྒྱག་འོང་དུས་སྒང་ལ་ཁོ་སྤུས་དག་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་སོ་སོ་གི་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ངོས་འཛིན་བྱས། ངོས་འཛིན་བྱས་ནས་ད་དེ་འགྱུར་བ་གཏང་དགོས། མ་གཏོགས་ཨ་ལས་དེ་ནོར་འཁྲུལ་རེད་ཟེར་གི་འདུག་ཟེར་ནས་ད་དེ་ཙམ་གྱིས་བཞག་བཞག་ན་ཕན་ཐོགས་གི་མ་རེད་བ། ད་ནོར་འཁྲུལ་ཡིན་པ་དེ་ཧ་གོ་ཚར་དུས་སྒང་ལ་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་དེ་ཁོ་ཤེས་པའི་ཐོག་ནས་ད་དེ་འགྱུར་བ་གཏང་དགོས་གི་རེད། འགྱུར་བ་གཏང་ཡ་ད་ད་གི་ཐ་མ་ཁོ་ཡི་གེ་བརྒྱབ་ནས་འོ་དེ་འདྲ་བྱེད་ཡོང་དུས་སྒང་ལ་ཁོ་འགྱུར་བ་གཏང་གི་ཡོད། ཁོ་ད་གི་ནོར་ཡོད་ཡ་དེ་ཚོ་ཚང་མ་དེ་འགྱུར་བ་བཏང་ནས་ཏག་ཏག་ཅིག་བཟོ་གི་ཡོད་རེད། འོ་དཔེ་དེ་ནང་བཞིན་བྱས་ནས་རྣམ་པ་16་དེ་ཏག་ཏག་ཕར་ཕྱོགས་ནོར་བཅོས་བྱས་ནས་ཁོ་རྣམ་པ་16་གི་ཁོ་ལྟ་སྟངས་འདྲ་བོ་དེ་སོ་སོ་བསམ་བློ་ནང་ལ་དེ་སླེབས་འོང་དུས་སྒང་ད་གི་ཡི་གེ་དེ་ནོར་བཅོས་བྱས་ནས་ཏག་ཏག་ཅིག་ཆགས་ཡ་འདྲ་བོ་དེ། འོ་དེ་ལ་ཡང་རྣམ་པ་16་ཟེར་བ། དེ་གི་ལྡོག་ཕྱོགས་འཛིན་འོང་དུས་སྒང་ལ་ད་དེ་ནོར་བ་དེ་སླེབས་ཡོད་རེད། དེ་འགྱུར་བ་བཏང་འོང་དུས་སྒང་ལ་ཡང་ནོར་བཅོས་བྱེད་དགོས་རེད། འོ་ནོར་བཅོས་དེ་རང་རང་སོ་སོ་གིས་བྱེད་དགོས་ཡ། འོ་དེ་འདྲ་ཅིག་ང་གཉིས་ཀྱི་ད་ལྟད་མོ་ནང་ལ་ད་དེ་འདྲ་འདྲ་བོ་ཅིག་བཟོས་ཡོད་རེད། ཁྱེད་རང་ཚོ་ལ་ཡང་དེ་གི་དེ་ཚེ་གོ་བདེ་བོ་འདྲ་བོ་ཆགས་ཀྱི་ཡོད་ན་མེད་ན་དེ་རེད། ད་དེ་ལྟད་མོ་དེ་ཅིག་ད་འདི་ནང་ལ་ཡང་ག་རེ་ཡོད་རེད། དེ་དག་གི་གཉེན་པོར་རྣམ་པ་16་ཟེར་ཏེ་དེ་དག་གི་གཉེན་པོ་དེ་ད་གི་ནོར་བ་དེ་ཚོ་ལ་ཡང་གཉེན་པོ་དེ་ཁོ་འགྱུར་བ་བཏང་ཡ་ད་ནོར་བཅོས་བྱེད་ཡ། ནོར་བཅོས་དེ་སོ་སོ་གི་ལག་ལེན་གྱི་ཐོག་ནས་ནོར་བཅོས་བྱེད་དགོས་ཀྱི་འདུག་འོ་དེ་ནང་བཞིན་གྱི་ལོག་གཞིག་16་བཞག་དེ་ཚོ་ནོར་ཡ་དེ་བྱེད། ད་ནོར་བ་དེ་ནོར་བ་ཡིན་པ་ངོས་འཛིན་བྱས་པའི་ཐོག་ནས་ད་དེ་དག་ནོར་བཅོས་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ་ད་འདི། དེ་དག་གི་གཉེན་པོར་རྣམ་པ་16་གསུངས་རེད། རྣམ་པ་16་དེ་ཁ་སང་སྔོན་ལ་ཁྱེད་རང་ཚོ་བཟོས་ཚར་རེད། རིགས་པའི་དབང་ཕྱུག་དཔལ་ལྡན་ཆོས་གྲགས་ཀྱིས། ད་རིགས་པའི་དབང་ཕྱུག་ཕྱོགས་གླང་ཆོས་གྲགས་ཡབ་སྲས་དེ་ཚད་མའི་གི་གཞུང་ལ་ཡང་ཐུན་མོང་མ་ཡིན་པའི་ད་ལྟའི་གནས་སྐབས་ལ་དངོས་གནས་དྲང་ནས་ཅིག་འཛམ་བུ་གླིང་ལ་ཡང་ཉི་མ་དང་ཟླ་བ་ནང་བཞིན་འཛམ་བུ་གླིང་ལ་འོ་དེ་ནི་རིགས་པའི་གི་འོ་དེ་ནི་གཞུང་ལུགས་དེ་འདྲའི་དཔེ་ཧ་ཅང་གི་རྒྱ་ཆེན་པོ་ཅིག་དང་འོ་དེ་ནི་གཏིང་ཟབ་པོ་ཅིག་གནས་ཡོད་ཡ་དེ་ད་ཚད་མའི་གི་འོ་དེ་ནི་གཞུང་ལ་ཡང་ཧ་ཅང་གི་མཁས་པོ་དཔལ་ལྡན་ཆོས་གྲགས་ཀྱིས། འོ་འདིར། ད་དེའི་གཞུང་གི་ནང་ལོགས་ལ་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་ལ་ག་རེ་གསུངས་ཡོད་རེད། བདེན་པ་བཞི་ལ་བརྟེན་པ་དང་། ད་འདི་བདེན་པ་བཞི་ལ་བརྟེན་པ་དང་ཟེར། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན་ཟེར་གྱི་འདུག་བདེན་པ་བཞི་ལ་བརྟེན་པ་དང་ཟེར། འདི་དེའི་ནང་ལ་བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན་ཡོད་རེད། བརྟེན་པ་ཟེར་ནས་ཡོད་རེད། ཡང་ཁ་ཤས་ནང་ལ་ག་རེ་འདུག་ཟེར་དུས་སྒང་ལ་འདི་འགྲེང་བུ་དུ་མི་འདུག་བ་ར་ཏ་བཏགས། བ་ར་ཏ་བཏགས་བརྟེན་པ་ཟེར། འདི་འདྲའི་གཉིས་འདུག་ཡིན་ན་ཡང་ད་རྩ་བ་མང་པོ་ཞིག་དང་འགྲེལ་པ་དེ་འདྲ་མང་པོ་ཞིག་ལ་ལྟ་འོང་དུས་སྒང་ལ་ཡང་། ཁ་ཤས་ནང་ལོགས་ལ་ད་ག་རང་བརྟེན་པ་ཟེར། རྩ་བའི་ནང་ལ་ད་ག་རང་བརྟེན་པ་ཟེར་ནས་དེ་བཞག་འགྲེལ་པ་རྒྱག་འོང་དུས་སྒང་ལ་ད་ག་རང་འདི་བརྟན་པོ། ང་ཚོ་བརྟན་པོ་དང་རྟག་པ། རྟག་པ་བརྟན། རྟག་པ་དང་བརྟན་པོ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་བརྟན་པོ་རང་ལ་འདི་བྱས་ནས་དེ་རྟག་པ་རང་ལ་གོ་བ། འོ་དེ་འདྲའི་ཅིག་གོ་བཞག་ད་འདི་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱག་པ་ཡིན་ན། བདེན་པ་བཞི་ལ་བརྟེན་པའི། བདེན་པ་བཞི་ལ་བརྟེན་པའི། ད་བདེན་པ་བཞི་ལ་བརྟེན་པ་དེ་ག་རེ་རེད་ཟེར། རྣམ་པ་16། རྣམ་པ་16་དེ་ལ་ཡང་ལོག་པར་ཞུགས་པའི་ལོག་ཞུགས། བདེན་པ་བཞི་ལ་བརྟེན་པའི་རྣམ་པ་དེ་ལ་ལོག་པར་ཞུགས་པའི་ལོག་ཞུགས་དེ་ལ་16་ཡོད་རེད་ཟེར་ནས། འོ་ད་དེ་འགྲིག་གོ། དེ་ལ་བདེན་པ་བཞི་ལ་བརྟེན་པའི་རྣམ་པ་དེ་ལ་ཡང་ལོག་པར་ཞུགས་པའི་ལོག་ཞུགས་དེ་ལ་ཟེར་ནས། འོ་དེ་འདྲའི་གོ་སར་གཅིག་བྱས། ད་བདེན་པ་བཞི་ལ་བརྟེན་པ་ཟེར་དུས་སྒང་ལ། བདེན་པ་བཞི་གི་ནང་ནས་ད་སྡུག་བསྔལ་བདེན་པ་ལྟ་བུ་ལ་ཁོ་ལོག་པར་ཞུགས་འོང་དུས་སྒང་ལ་བརྟེན་པ་དེ། སྡུག་བསྔལ་རྟག་པར་འཛིན་པ། སྡུག་བསྔལ་བདེ་བར་འཛིན་པ། ད་དེ་གཙང་བར་འཛིན་པ། དེ་བདག་ཏུ་གྲུབ་པར་འཛིན་པ་ཟེར་ནས་འོ་དེ་འདྲ་ཡང་ཡོང་གི་ཡོད་རེད། ཡ་ད་དེ་གི་འགྲེལ་བཤད་རྒྱབ་སྟངས་གཅིག་དེ་འདྲ་རེད། བདེན་པ་བཞི་ལ་བརྟེན་པ་དང་ཟེར། ངས་བརྟེན་འདི་བྲིས་བཞག་ཡོད། ག་རེ་རེད་ཟེར་དུས་སྒང་ལ་རྩ་བའི་ནང་ལ་ད་མང་པོ་ཞིག་གི་ནང་ལ་བརྟེན་འདི་འདུག་འོ་དེ་རེད། བརྟེན་པ་དང་ཟེར། ད་ཡིན་ན་ཐར་ལམ་གསལ་བྱེད་ནང་ལོགས་རྣམ་པ་ཚོ་ཡང་ད་ཅིག་བལྟས་ཚེ། འོ་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ཐར་ལམ་གསལ་བྱེད་ནང་ལ་མར་འགྲེལ་པ་རྒྱག་འོང་དུས་སྒང་ལ་པ་ར་ཏ་བཏགས་རྟ་ན་བརྟེན་མ་གཏོགས། ཁོ་ད་ལྟ་འགྲེང་བུ་ཡོད་པའི་ཐོག་ནས་འགྲེལ་བཤད་དུ་གསུངས་མི་འདུག་ཡང་རྣམ་འགྲེལ་གྱི་འགྲེལ་པ་གཞན་དག་ནང་ལ་ད་ག་རང་འོ་དེ་གསུངས་ཤག་ཡ། བདེན་པ་བཞི་ལ་བརྟེན་པ་དང་། ད་བདེ་དང་ང་དང་ངའི་ཞེས་སོགས། ད་བདེ་དང་ཟེར་དུས་སྒང་ལ་ག་རེ་རེད་ཟེར་ན་སྡུག་བསྔལ་དེ་ནི་བདེ་བར་འཛིན་པ། དེ་ནས་ང་དང་ངའི་ཞེས་སོགས་ཟེར་དུས་སྒང་ལ་ད་ང་ཚོ་ནམ་རྒྱུན་ནས་ག་རེ་རེད་ཟེར་དུས་དེ་གཙང་བ་དང་བདག་ཏུ་གྲུབ་པར་འཛིན་པ་གཉིས་པོ་དེ་ཟེར་བ་རེད། ད་ང་དང་ངའི་ཟེར་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཨ་ནི་བདག་གཙང་མ་དེ་དང་ངོ་བོ་ཐ་དད་དུ་འཛིན་པ་དང་། བདག་རང་དབང་བ་དེ་དང་ངོ་བོ་གཅིག་ཏུ་གྲུབ་པར་འཛིན་པ། འོ་དེ། བདེ་དང་ང་དང་ངའི་ཞེས་སོགས་ཟེར། སོགས་ཁོངས་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་དེའི་འོག་ཏུ་ལ་འགོག་བདེན་གྱི་རྣམ་པ་ལ་ལོག་པར་ཞུགས་པའི་ལོག་ཞུགས་བཞི། ལམ་བདེན། མ་རེད། ཀུན་འབྱུང་། འགོག་བདེན། ལམ་བདེན། དེ་ཚོ་རེ་རེ་ལ་ལོག་ཞུགས་བཞི་བཞི་བཞི་ཡོད་རེད། འོ་དེ་ཚོ་ཚང་མ་ད་སོགས་ཁོངས་ནང་ལ་ཡོད་རེད། འོ་དེ། ཡང་དག་མིན་པ་རྣམ་16། བྱས་ཙང་ཡང་དག་པ་མ་ཡིན་པ་ཚོ་ལོག་པ། ཡང་དག་པ་མ་ཡིན་ན་དེ་གི་ལྡོག་ཕྱོགས་དེ་ལོག་པ་རེད་བ། འོ་དེ། དེ་ཡིན་དུས་སྒང་ལ་ཡང་དག་པ་རྣམ་པ་16་ཡོད་རེད། ཡང་དག་མིན་པ་རྣམ་16། དེ་རྣམ་པ་16་དེ་ཚང་མ་དེ་སྒྲོ་བཏགས་རེད། སྒྲོ་བཏགས་ནས་ནི། སྒྲོ་འདོགས་རྐྱང་རྐྱང་རེད། སྒྲོ་འདོགས་ཟེར་ན་མ་ཡིན་པ་ལ་ཡིན་པ། དཔེར་ན་ང་ཚོ་མདའ། མདའ་དེ་འདྲ་ཡོད་བ། མདའ་དེ་ལ་སྒྲོ་དེ་ཁོ་རང་། དང་པོ་ཤིང་སྒྲོ་ཡིན་ན་དེ་ཁོ་རང་སྐྱེས་ཙམ་ནས་དེ་སྒྲོ་དེ་ཡོད་མ་རེད། སྒྲོ་དེ་ལོགས་ཀ་བཏགས་བཞག་ཉོ་རེད་བ། འོ་དེ་ནང་བཞིན་གྱི་མ་ཡིན་པ་ཞིག་ལ་ཁོ་ཡིན་པ་བཏགས་བཞག་ཉོ། འོ་དེ་འདི་འདྲ་ཅིག་ལ་ཡང་སྒྲོ་འདོགས་ཟེར་ནས་དོན་དག་དེ་འདྲ་ཅིག་རེད། འོ་སྒྲོ་འདོགས་ཟེར་དེ་དཔེ་གི་སྒོ་ནས་བཏགས་གི་ཡོད་རེད། སྒྲོ་བཏགས་ནས་ནི། ད་དེ་འདྲ་གི་རྣམ་རྟོག་གི་སྒྲོ་མང་པོ་ཅིག་བཏགས་འོང་དུས་སྒང་ལ་ད་ག་རེ་ཡོང་དགོས་རེད་ཟེར་དུས་སྒང་དེ་ནི་ཆགས་སྡང་སྐྱེ་ཡོང་དགོས་རེད། སྒྲོ་བཏགས་ནས་ནི་ཡོངས་སུ་སྲེད་ཟེར། འདི་ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད། སྲེད་པ་ཟེར་ཡ་དེ་སྲེད་པ་འདོད་ཆགས་ལ་ཟེར་དགོས་རེད། འོ་དེ་ནས་ཅིག་ཡིད་དུ་འོང་བའི་ཆ་ལ་ཡང་སྒྲོ་མང་པོ་ཅིག་བཏགས་འོང་དུས་སྒང་ལ་དེ་ལ་ཡང་ཆགས་པ་དེ་སྐྱེ་ཡོང་གི་རེད། ཡིད་དུ་མི་འོང་བའི་ཆ་ལ་ཅིག་ལ་སྒྲོ་མང་པོ་བཏགས་འོང་དུས་སྒང་ལ་དེ་ལ་ཡང་སྡང་བ་དེ་སྐྱེ་ཡོང་གི་རེད། རེད་བ་ཡ། སོ་སོ་ཅིག་མ་དགའ་ས་གི་མི་གཅིག་པ་ཡིན་པ་ཡིན་ན་དང་པོ་ཁོ་སྐྱེས་ཙམ་ནས་སོ་སོ་ཁོ་ལ་མ་དགའ་བ་མ་དགའ་ས་མ་རེད་བ། ཁོ་སྐྱེས་དེ་ནས་ཡར་ཡར་ཆེན་པོ་ཆགས། ཨ་ནི་སོ་སོ་བར་ལ་ཐུག་ཐུག་ནས་ཅིག་ལས་ཀ་མཉམ་དུ་བྱེད་ཡ་ལ་སོགས་པ་དེ་འདྲ་བྱས། ཨ་ནི་བར་རི་ཚེ་རྣམ་འགྱུར་བསྟན་སྟངས་ཡང་ན་སྐད་ཆ་བཤད་སྟངས། ཡང་དེ་འདྲ་ཅིག་གི་ཐོག་ནས་སོ་སོ་ལ་བལྟས་ཚེ་སོ་སོ་གི་མཐོང་སྣང་གི་ཐོག་ནས་ཕར་ཕྱོགས་ལ་ལྟ་ཕྱོགས་སྡུག་ཅག་ཅིག་སླེབས། དེ་ལྟ་ཕྱོགས་སྡུག་ཅག་སླེབས་འོང་དུས་དེ་ལ་སོ་སོ་གི་རྣམ་རྟོག་གི་ཐོག་ནས་དེ་ནས་སྒྲོ་བཏགས། ཁོ་ཁ་སང་ནས་ང་ལ་གནོད་པ་ དེ་ནི་དེ་རིང་ཡང་ཁོ་ང་ལ་ལྟ་སྟངས་དེ་འདྲ་ཅིག་ཡང་ན་ཁོ་དེ་ནི་ད་མ་འོངས་པ་ཡིན་ན་ཁོ་ང་ལ་གནོད་པ་དེ་འདྲ་དེ་འདྲ་དེ་འདྲ་སྐྱེལ་གི་རེད་ཟེར། ང་ཚོ་འགྲོ་སྟངས་དེ་ད་ག་རང་རེད། རྗེས་མ་ཡིན་ན་ཁོ་དེ་འདྲ་དེ་འདྲ་ཏན་ཏན་བྱེད་ཀྱི་རེད། ཁོ་དེ་འདྲ་དེ་འདྲ་བསམ་གི་ཡོད་རེད། ཧ་ལམ་མ་སོང་ན་ཁོ་གཞན་སོ་སོ་ལ་གཞན་སེམས་ཤེས་པའི་མངོན་ཤེས་ཡོད་པའི་བཟོ་ལྟ་རུ་དེ་ནི་ང་ཚོ་མང་པོ་བྱེད་དགོས་རེད། ཁོ་དེ་འདྲ་ཅིག་བསམ་གི་ཡོད་རེད། ཕར་ཕྱོགས་དེ་ཁྱོན་ལ་སེམས་ལ་ཁྱོན་ནས་མེད་པ་ཡིན་ན་སོ་སོ་གི་འོ་དེ་འདྲ་ཅིག་ཁོ་དེ་འདྲ་བསམ་གི་ཡོད་རེད་ཟེར་ནས། འོ་དེ་འདྲ་ལ་ང་ལ་གནོད་པ་སྐྱེལ་བསམ་གི་ཡོད་རེད་འགྲོ། དེ་འདྲ་ལབ་གི་འདུག་འོ་དེ་ཚོ་ལ་སྒྲོ་བཏགས་པ། དེ་འདྲ་གི་སྒྲོ་བཏགས་སྒྲོ་བཏགས་སོ་སོ་གི་དེ་འདྲ་དེ་འདྲ་རྣམ་རྟོག་དང་ཆེ་རེ་ཆེ་རེ་བཟོ་བྱ་ནས། ད་ཕར་ཕྱོགས་དེ་མགོ་ལ་ཧ་ཅང་གི་ཁོང་ཁྲོ་ཆེན་པོ་ཞིག་སྐྱེ་ཡོང་གི་རེད། སྡང་བ་ཆེན་པོ་སླེབས་ཡོང་གི་རེད། དེ་ལས་ལྡོག་སྟེ་ཡང་སོ་སོ་ཡིད་དུ་འོང་བ་གི་དེ་འདྲ་ཅིག་དང་པོ་ཡིད་དུ་འོང་བ་སྙིང་རྗེ་བོ་ཅིག་མཐོང་། ད་སྙིང་རྗེ་བོ་མཐོང་བ་ཙམ་གྱིས་འདོད་ཆགས་སྐྱེ་གི་མི་འདུག་དེ་ལ་ཡ་ཅིག་ཡང་ཐུགས་འདྲིས་འདྲ་བོ་བྱས། སྐད་ཆ་འདྲ་བོ་བཤད། དེ་ནི་གད་མོ་འདྲ་བོ་བགད། དེ་ནི་ག་ལེ་ག་ལེ། ད་དེ་འདྲའི་བྱེད་འོང་དུས་གང་ལ་དེ་ནི་ཕ་རི་ཚེ་དེ་ནི་ཁོ་ཆགས་པ་སྐྱེ་ཡ་མགོ་དུ་ག་རེ་བརྩི་འོང་གི་རེད་ཟེར། ད་རྣམ་རྟོག་གི་སྒྲོ་འདྲ་མི་འདྲ་དང་། ཁོ་དཔེ་སྐད་ཆ་སྙིང་རྗེ་བོ་བཤད་གི་འདུག་འགྲོ་སྟངས་སྙིང་རྗེ་བོ་འདུག་གཟུགས་པོ་སྙིང་རྗེ་བོ་འདུག་སྐྲ་སྙིང་རྗེ་བོ་འདུག་ད་མིག་ཅིག་དེ་ད་དེ་ཁོ་རང་ལ་སྙིང་རྗེ་བའི་ཚད་འདྲ་བོ་ཅིག་ཡོད་རེད། ཚད་ཏག་ཏག་དེ་ལྟ་ནས་བསྡད་པ་ཡིན་ན་རྙོག་དྲ་ཡོད་མ་རེད་བ། ཡིན་ན་ཚད་ལས་བརྒལ་བའི་ཁོ་ལ་སྒྲོ་འདྲ་མི་འདྲ་དང་ཡ་ད་དེ་འདྲ་ཅིག་དེ་ནི་ཐ་མ་དེ་ལ་ཡ་ཕར་འདོད་པ་དེ་གཟིགས་འོང་དུས་གང་ལ་འདོད་ཆགས་ཟེར་ཡ་དེ་རེད། འོ་དེ་ཡིན་དུས་གང་ལ་སྒྲོ་བཏགས་པའི་ཐོག་ནས་སྒྲོ་འདོགས་སྐྱེ་བའི་ཐོག་ནས་ཨ་ནི་སྲེད་པ་འདོད་ཆགས་དེ་སྐྱེ་གི་རེད། འོང་དེ། འོ་དེ་ཚོ། དེ་ཉིད་ལས་ནི་དེ་འགལ་དོན་ཟེར་དུས་གང་ད་དེ་དག་དང་འགལ་བའི་ལྡོག་ཕྱོགས་ད་གི་སྒྲོ་འདོགས་16་པོ་དེ་དང་འགལ་བ། ཁོ་ག་རེ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྟག་པ་འཛིན་དགོས་རེད། རྟག་པ་འཛིན་པ་དེ་གི་འཛིན་སྟངས་འགལ་བ་དེ་ག་རེ་རེད་ཟེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་རྟོགས་པའི་ཤེས་རབ་དེ་རེད། མི་རྟག་པ་རྟོགས་པའི་ཤེས་རབ་དེ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྟག་པ་འཛིན་པའི་རྟག་འཛིན་གྱི་ཁ་གཏད་དུ་བྱ་གི་ཡོད་རེད་དེ། འོན་ཏེ། ད་དེ་ཉིད་ལས་ནི་དེ་འགལ་དོན་ཟེར། འོ་དེ་ཉིད་ལས་ནི་དེ་འགལ་དོན་ཟེར་དུས་གང་ལ་ག་རེ་རེད་ཟེར། ལོག་ཞུགས་16་དེ་ཉིད་དང་འགལ་བའི། འོ་དེ་དག་དང་འགལ་བའི་དོན་དེ་ད་རྣམ་པ་16་འཛིན་པའི་འཛིན་པ་དེ། རྣམ་པ་16་པོ་དེ་སོ་སོ་ཤེས་པའི་ཤེས་རབ་དེ་རེད། དེ་ཉིད་རྣམ་པ་རྗེས་རྟོགས་ཅན། རྣམ་པ་16་པོ་དེ་སོ་སོ་ཡག་པོ་ཅིག་ཁོང་དུ་ཆུད་སོང་པ་ཡིན་ན། སོ་སོ་ཡག་པོ་ཅིག་རྟོགས་སོང་པ་ཡིན་ན། ད་ག་རེ་དེའི་དོན་དེ་ཡག་པོ་ཅིག་བསྒོམས་ནས། ལེགས་བསྒོམས་ཡང་དག་ལྟ་བ་ཡིས། དེ་གི་དོན་དག་སྒོམ་སྒོམ་སྒོམ། དེ་ལ་གོམས་འདྲིས་བསྟེན་གོམས་འདྲིས་བསྟེན་གོམས་འདྲིས་བསྟེན། དེ་འདྲ་བྱེད་འོང་དུས་གང་ལ་ད་སོ་སོ་གི་ཡིད་ལ་ཡ་སོ་སོ་གི་དེ་ནི་ལྟ་བ་དང་རྣམ་པར་དག་པ་ཞིག་དང་། འོ་དེ་ནི་གི་བདག་མེད་པའི་ལྟ་བ་ལ་སོགས་པ་དེ་འདྲ་གི་སོ་སོ་གི་རྒྱུད་ལ་སྐྱེ་གི་རེད། དེ་སྐྱེ་ཐུབ་སོང་པ་ཡིན་ན་ག་རེ་རེད་ཟེར་དུས་གང་ལ་ད་དེ་ག་རེ་འོག་དེ་ལ་ག་སྲེད་པ་རྗེས་འབྲང་བཅས་འཇོམས་བྱེད། འདོད་ཆགས་སྲེད་པ་དེ་འདོད་ཆགས་ཡིན་པ། འདོད་ཆགས་ལ་སོགས་པའི་ཉོན་མོངས་ཐམས་ཅད་འཇོམས་ཐུབ་ཀྱི་རེད། མེད་པ་བཟོ་ཐུབ་ཀྱི་རེད། འོ་དེ་རེད། སྲེད་པ་རྗེས་འབྲང་བཅས་འཇོམས་བྱེད། ཅེས་གསུངས་པ་ལྟར། འོ་དེ་ནི་ལོག་ཞུགས་16་ལས། འོ་ད་དེ་རེད། ད་དེ་རྣམ་འགྲེལ་གྱི་ནང་ལོགས་ལ་ཡང་ལོག་ཞུགས་16་བསྟན་སྟངས་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཅིག་བྱས་ཡོད་རེད། དེ་རིང་གི་སློབ་ཚན་དེ་དེ་གི་མཚམས་བཞག་གི་ཡིན། ད་སང་ཉིན་ནས་ང་ཚོ་བདེན་པ་བཞི་པོ་རེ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 ་གི་ལོག་ཞུགས་དེ་ཚོ་ཁྱེད་རང་ཚོ་ལ་ངོ་སྤྲོད་འོ་དེ་འདྲའི་ཞུ་གི་ཡིན། རྣམ་པ་ཚོ་ཡང་དྲི་བ་དེ་འདྲ་མི་འདུག་ད་ཁྱེད་རང་ཚོ་དངོས་གནས་བྱས་ན་དྲི་བ་དེ་ཡ་ཚེ་ང་ཚོ་ད་སློབ་སྦྱོང་མང་པོ་ཅིག་གང་འཚམ་ཅིག་རྣམ་པ་ཚོ་ལ་ཞུས་ཚར་རེད་བ། འོ་དེའི་ནང་ནས་སྐར་མ་15་དེ་དངོས་གནས་བྱས་ན་ཁྱེད་རང་ཚོ་གི་དུས་ཚོད་ཡིན་སོང་ཙང་། དྲི་བ་དེ་ནི་ཡིག་ཐོག་ནས་ལམ་སང་ལམ་སང་བཏང་བ་ཡིན་ན་འདི་ལས་བྱེད་ཀྱི་དཔེ་འཛིན་གྲྭ་དེ་མ་ཚར་བར་དུ་སྒུག་བསྡད་ཡོད་རེད། འོ་དེ་ཡིན་དུས་གང་ལ་དྲི་བ་གང་མང་མང་བཏང་ཡག་གི་རེ་སྐུལ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མ་ལ་མཇལ་ཡོང་།